རྨ་ཆེན་གངས་རིའི་འདབས་རོལ་ན། རྩྭ་ཆུ་འཛོམས་ཤིང་ཕྱུགས་ལས་དར། ཐོན་ཁུངས་གཏེར་སྣ་ཕུན་སུམ་ཚོགས། ལས་བརྩོན་དཔའ་བོའི་མགོ་ལོག་མི། དཔའ་ངར་བཟང་མཐའི་གོམ་ཆེན་སྤོས། མི་རིགས་སློབ་གསོ་དཔལ་འབྱོར་སྤེལ། མཐུན་སྒྲིལ་ཆེན་པོས་དཔལ་གཉིས་བསྐྲུན། རང་ཡུལ་བདེ་སྐྱིད་ལྡན་པར་གྱིས། མགོ་ལོག་བོད་རིགས་རང་སྐྱོང་ཁུལ་ནི་རྨ་ཡུལ་གེ་སར་རིག་གནས་ཀྱི་ཕ་ས། གནས་མཆོག་རྨ་རྒྱལ་སྦོམ་རིའི་ཉེ་འདབས་ན་གནས་པའི་རྫོང་ཁག་དྲུག་ལས་གྲུབ་ཅིང་། མྱི་གྲངས་ཆིག་འབུམ་ལྔ་ཁྲི་ལྷག་ཡོད། སྤྱི་ལོ་2007ལོར་རང་རེའི་ཚོགས་པས་འབྲེལ་ཡོད་ལས་ཁུངས་དག་ལ་སྙན་ཞུ་ཕུལ་བར་བརྟེན། 2008ལོའི་ཟླ་6པའི་ཚེས་6ཉིན་ལ་རང་རེའི་ཚོགས་པ་ལ་རྒྱལ་ཁབ་རིམ་པའི་ཆོག་མཆན་ཐོབ་སྟེ། རྨེ་ཚང་རྟ་མགྲིན་ཚེ་རིང་དང་གཙང་སྐོར་སྐྱོབ་པ། དགའ་བ་ཚེ་རིང་བསྟན་པ་སོགས་ཀྱིས་ཚོགས་པ་འདི་དངོས་སུ་བཙུགས་པ་ཡིན། ཚོགས་པ།